གནས་སྟངས་དྲངས་ཏེ། ཁོང་གིས་གསུངས་པར། ང་ཚོས་ནེ་ཊོའི་དམག་དོན་མཐུན་ཚོགས་དེ་སྔར་ལས་ལྷག་དར་རྒྱས་འགྲོ་བཞིན་ཡོད་ཅེས་བཤད་ཡོད་པ་དང་། ང་ཚོས་གཞན་ལ་གཏོར་རྒོལ་བྱེད་རྒྱུ་དེ་ནི་གནས་སྟངས་མེད་ཡིན་པ་དང་། ཡིན་ན་ཡང་གཞན་གྱིས་ང་ཚོར་གཏོར་རྒོལ་བྱས་ན། ང་ཚོ་ནེ་ཊོ་མཐུན་ཚོགས་ལ་ཌི་ཕེན་ཌི་ཡང་ན་འགོག་སྲུང་བྱེད་རྒྱུ་ཚད་དང་ལྡན་པ་ཞིག་ཡོད་ཅེས་བཤད་ཡོད་པ། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་གི་གསར་ཁང་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི། BBC གསར་ཁང་ནས་ཉེ་ཆར་ཏུར་ཀི་གི་རྒྱལ་ས་ཨང་ཀ་རའི་ནང་ནེ་ཊོ་དམག་དོན་མཐུན་ཚོགས་ཀྱི་ཚོགས་འདུ་དེ་གྲོང་ཁྱེར་དེའི་ནང་ཚུགས་པས། དེའི་ནང་གི་དོན་རྐྱེན་ཁག་ཅིག་གི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་ཁ་སང་2026ཟླ་བ་7པའི་ཚེས་9ཉིན་མོ་དེར། BBC གསར་འགོད་སྙན་ཐོ་དེའི་ནང་། ཉེ་ཆར་ཏུར་ཀི་གི་རྒྱལ་ས་ཨང་ཀ་རའི་ནང་ཚུགས་པའི་ཚོགས་འདུ་དེའི་སྐབས། ནེ་ཊོ་དམག་དོན་མཐུན་ཚོགས་ཡང་ན་ཡུ་རོབ་རྒྱལ་ཁབ་ཁག་ཅིག་དང་ཨ་རི་བཅས་ཀྱི་མཉམ་ཞུགས་ཡོད་པའི་དམག་དོན་གྱི་མཐུན་ཚོགས་དེ་ཡི་ཚོགས་འདུ་དེ་ཏུར་ཀིའི་ཨང་ཀ་རའི་ནང་ཚུགས་ཡོད་པ་དང་། དེའི་སྐབས་སྲིད་འཛིན་ཀྲམ་གྱིས་ནེ་ཊོའི་ཚོགས་མི་ཡིན་པའི་ཌེན་མཱག་རྒྱལ་ཁབ་ཀྱི་མངའ་འོག་ཏུ་ཡོད་པའི་གྷི་རིན་ལེན་ཟེར་བ་དེ་ཡིས་ཨ་རིའི་མངའ་འོག་ཏུ་གོ་གི་ཡོད་པ་བཤད་པ་དང་། ད་དུང་ནེ་ཊོའི་ཚོགས་མི་ཡིན་པ་བཞིན་སྤེན་རྒྱལ་ཁབ་ལ་ཀྲམ་གྱི་ངོས་ནས་གསུངས་པར། ཁོང་ཚོ་ནི་རོགས་པ་ཧ་ལས་པ་སྡུག་ཅག་ཡང་ན་a terrible partner ཅིག་རེད་ཅེས་སྲིད་འཛིན་ཀྲམ་གྱིས་ཚོགས་འདུ་དེའི་ཐོག་སྐྱོན་བརྗོད་བྱས་ཡོད་ཡིན་པ་དང་། གནས་སྟངས་དེ་དག་ཐོག་BBC གསར་འགོད་པས་ནེ་ཊོ་དམག་དོན་མཐུན་ཚོགས་དེ་ཡི་སྤྱི་ཁྱབ་དྲུང་ཆེ་རུ་ཏེ་ཁོང་ལ་བཀའ་འདྲི་ཞུས་པར། ཁོང་གིས་གསུངས་དོན་ལ། སྲིད་འཛིན་ཀྲམ་གྱིས་སྐྱོན་བརྗོད་བྱས་པ་དང་བཀའ་མོལ་གསུངས་པ་དེ་དག་ནི། ནང་མི་གཅིག་གི་ནང་སྐབས་རེ་དཀའ་རྙོག་ཡོང་སྐབས་ཕན་ཚུན་བཤད་རེས་བཏང་བ་ལྟ་བུ་ཞིག་མ་གཏོགས། ཧང་སང་དགོས་པའི་གནས་སྟངས་གང་ཡང་མ་རེད་ཅེས་བཤད་ཀྱི་ཡོད་པ་དང་། སྤྱི་ཁྱབ་དྲུང་ཆེ་རུ་ཏེ་ལགས་ཀྱིས་དེའི་ཐོག་ཁ་སྣོན་བྱས་ཏེ་གསུངས་པར། སྲིད་འཛིན་ཀྲམ་ནི་ནེ་ཊོའི་ཐོག་100%ཀོ་མི་ཊེཌ་ཡང་ན་རྒྱབ་སྐྱོར་དང་མཉམ་ཞུགས་ཡོད་ཅེས་བཤད་དེ། དེའི་ཐོག་ཁོང་གིས་དཔེ་མཚོན་དྲངས་པར། ཉེ་ཆར་ཨ་རིའི་སྲིད་འཛིན་ངོས་ནས་Epic Fury ཟེར་བའི་ཨི་རན་ལ་དམག་རྒྱག་སྐབས་ཡུ་རོབ་ཀྱི་གནམ་གྲུ་ཐང་ཁག་ནས་གནམ་གྲུ་5000ལྷག་ཙམ་འདས་པའི་བདུན་ཕྲག་དྲུག་གི་ནང་ཡུ་རོབ་ཀྱི་གནམ་ཐང་ཁག་ནས་འཕུར་སྐྱོད་བྱས་ཏེ་ཨི་རན་ནང་དུ་གཏོར་རྒོལ་བྱས་ཡོད་པ་རེད་ཅེས་གསུངས་ཡོད་པ་དང་། ད་དུང་ཁོང་གིས་ནེ་ཊོའི་དམག་དོན་མཐུན་ཚོགས་དེ་གལ་ཆེན་པོ་ཡིན་པའི་གནས་སྟངས་ཡིན་པ་བཤད་པ་དང་། དེ་ནི་Nordic Members ཡང་ན་ནོར་ཝེ་དང་ཧྥིན་ལན། སུའི་ཌེན། ཌེན་མཱག་བཅས་ཀྱི་འཐུས་མི་ཁག་གིས་ས་གནས་དེ་དག་ར་ཤ་དང་ཐག་ཉེ་དུ་ཡོད་པའི་རྒྱལ་ཁབ་ཁག་ཡིན་པས། རྒྱལ་ཁབ་ཁག་དེ་ནས་ར་ཤ་ནས་དམག་གི་སྡིགས་ར་ཆེ་རུ་འགྲོ་གི་ཡོད་པའི་གནས་སྟངས་ཁོང་གིས་བཤད་དེ། ང་ཚོས་ནེ་ཊོའི་མཐུན་ཚོགས་དེ་སྔར་ལས་གལ་ཆེ་བ་ཆགས་ཀྱི་ཡོད་པའི་ཡོད་མདོག་བཤད་ཀྱི་ཡོད་པ་ཡིན་པ་རེད། ད་དུང་སྤྱི་ཁྱབ་འགན་འཛིན་རུ་ཏེ་ལགས་ཀྱིས་དེའི་ཐོག་ཁ་སྣོན་བསྐྱོན་ཏེ་གསུངས་པར། ང་ཚོས་འདས་པའི་ལོ་གཉིས་ནང་ཁེ་ན་ཌ་དང་ཡུ་རོབ་འཐུས་མི་རྣམས་ཀྱིས་quarter trillion ཡང་ན་ཨ་རིའི་ཌོ་ལར་ཊི་རི་ལིན་བཞི་ཆ་གཅིག་ཁ་སྣོན་གྱིས་དམག་དོན་ཆེད་དུ་འགྲོ་སོང་བཏང་ཡོད་པའི་གནས་སྟངས་དྲངས་ཏེ། ཁོང་གིས་གསུངས་པར། ང་ཚོས་ནེ་ཊོའི་དམག་དོན་མཐུན་ཚོགས་དེ་སྔར་ལས་ལྷག་དར་རྒྱས་འགྲོ་བཞིན་ཡོད་ཅེས་བཤད་ཡོད་པ་དང་། ང་ཚོས་གཞན་ལ་གཏོར་རྒོལ་བྱེད་རྒྱུ་དེ་ནི་གནས་སྟངས་མེད་ཡིན་པ་དང་། ཡིན་ན་ཡང་གཞན་གྱིས་ང་ཚོར་གཏོར་རྒོལ་བྱས་ན། ང་ཚོ་ནེ་ཊོ་མཐུན་ཚོགས་ལ་ཌི་ཕེན་ཌི་ཡང་ན་འགོག་སྲུང་བྱེད་རྒྱུ་ཚད་དང་ལྡན་པ་ཞིག་ཡོད་ཅེས་བཤད་ཡོད་པ། བཅས་ཀྱི་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་ སྙིང་བསྡུས་ཞུས་ཟིན་པ་ཡིན། དེ་ནས་ལས་རིམ་དེ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ལ་ཡོན་ཏན་ཟེར་གྱི་ཡོད། གལ་ཏེ། ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་། སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།